ཨོ་ཐུགས་རྗེ་ཆེ། Thank you. Oh, how was the momo? Delicious? Okay. Samosa team, how are you? ཨ་མ། थाकेछौ? थाके हो? थाके छैन? ཇུ་ལེ། བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་མོ་འདི་དཔེ་འཁྲུག་པོ་ཆགས་སོང་། ད་ད་ལྟ་རང་རུམ་ལ་འབྱོར་སོང་། ཨ་ནི་ཁ་སང་ཉི་མ་གཉིས་གསུམ་ནས་ང་ཚོ་ཁ་ལག་གྲ་སྒྲིག་བྱས་བསྡད་ཡིན་པ། ང་ཚོ་དེ་ཌུ་རན་གོ་ལ་ཨ་ནི་ཧི་མ་ལའི་ཀི་ཅན་ལ་ཁ་ལག་བཟོ་ཡ་རེད་ར། བུ་ཕེ་ཁ་ལག་བཏང་ཡ་རེད། ཨ་ནི་མི་200་ལྷག་ཙམ་ཡོང་གི་རེད་ཟ་ཁང་ལ་ར། ཨ་ནི་གཟའ་ཟླ་བ་ལ་ཁོ་ཚོ་ཟ་ཁང་དེ་གུང་སེང་རེད་དོ། ཨ་ནི་འོ་དེ་གི་གཟའ་ཟླ་བ་ལ་ང་ཚོ་གི་ཁ་ལག་བཏང་ཡ་བཟོས་རེད། ཁ་སང་ཉི་མ་གཉིས་གསུམ་ནས་གྲ་སྒྲིག་བྱས་བསྡད་ཡིན་པ། ཨ་ནི་ད་དེ་རིང་ཕའི་ནལ་ལི་མཛད་རིམ་ཚང་མ་ལེགས་པར་གྲུབ་ཟེར་རོ། ཨ་ནི་ང་ཚོ་ཁ་སང་ཉི་མ་གཉིས་གསུམ་མོག་མོག་འདི་ཚོ་གྲ་སྒྲིག་བྱས། ཨ་ནི་འདི་ཧི་མ་ལའི་ཀི་ཅན་གྱི་སི་ཊབ་འདི་ཚོ་ཡོད་ར། ཁོ་ཚོ་གི་རོགས་པ་དཔེ་ཡག་པོ་བྱས་སོང་། ཚང་མ་ཧ་རུ་བ་རུ་བྱས་ནི། ཨ་ནི་ཕའི་ནལ་ལི་དེ་རིང་མཛད་རིམ་དེ་ལེགས་པར་གྲུབ་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཁ་སང་ཉི་མ་བདུན་ཙམ་ཌུ་རན་གོ་ལ། ཨ་ནི་ང་ཚོ་ས་ཆ་སྐྱིད་པོ་དེ་ནས་འཁྱམ་ག་འགྲོ་ཡིན། ཨ་ནི་དེ་བ་ལ་དཔེ་སྐྱིད་པོ་བྱུང་སོང་། ང་ཚོ་སྦྱིན་བདག་ཀརྨ་དང་། ཨ་ནི་ཨ་ཅག་ཇམ་མུ་དང་། ཨ་ནི་ཁེ་ཅོ་དང་སང་གི་ཏ་དང་། ཁོ་ཚོ་ནང་མི་ཆེན་པོ་ཡོད་ར། ཨ་ནི་ཚང་མ་གི་དཔེ་ཡག་པོ་འདུག་ཚང་མ་མཉམ་ཞུགས་བྱས། ཨ་ནི་ཁ་ཡག་མོ་ངོ་ཡག་མོ་ལ་ཡིན་ར། ཨ་ནི་ཚང་མ་གི་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། ད་དེ་རིང་ཞོགས་ཀས་སྔ་པོ་ནས་སླེབས་བསྡད་ཡོད་ད་ང་ཚོ། ཨ་ནི་ང་ཚོ་གི་ཉི་མ་གཉིས་ཁ་སང་གྲ་སྒྲིག་བྱས་ཡིན་པ་བུ་ཕེ་གི། ད་དེ་རིང་ཕའི་ནལ་ལི་བུ་ཕེ་བཏང་ཡ་དུས་ཚོད་རེད། གཟའ་ཟླ་བ་ལ་ཡོད། ཨ་ནི་འོ་དེ་གི་ད་དེ་རིང་ཧི་མ་ལའི་ཀི་ཅན་ཚང་མ་ང་ཚོ་ཁ་ཅིག་རེད། ཨ་ནི་ལྟ་འོ་མ་རེད། ག་འདྲ་ཆགས་ཀྱི་འདུག་ཨ་ནི་ད་དེ་རིང་ང་ཚོ་འདི་ལ་ཉི་མ་མཐའ་མ་འགྲོ་རེད། ཨ་ནི་སང་ཉིན་ཊུར་གྱི་སྐུ་ཞབས་ཚོ་ཡང་སི་ཌོ་ན་ལ་ས་ཆ་འདི་ལ་ཐོན་འགྲོ་གི་རེད་ད། ཨ་ནི་ཌུ་རན་གོ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་དེ་རིང་ཉི་མ་དེ་ག་འདྲ་འགྲོ་གི་འདུག་ལྟ་འོ་མ་རེད། ད་འདི་རེད། ཧི་མ་ལ་ཡན་རེ་སི་ཊོ་རན། ཧི་མ་ལ་ཡན་ཀི་ཅན་ཟེར་ན་རེ་སི་ཊོ་རན་ལབ་ན། ཨ་ནི་ལོ་ཀེ་ཤན་དེ་དཔེ་ཡག་པོ་ཡོད་རེད་ད། འདི་བ་ཛར་གྱི་དཀྱིལ་མ་དེ་བ་ལ་ཡོད། བ་ཛར་གྱི་དཀྱིལ་མ་ལ་ཡོད་རེད། ལོ་ཀེ་ཤན་དེ་ཕྱི་ལོགས་བསྡད་ས་ག་འདྲ་སྐྱིད་པོ་འདུག་ཨ་ནི་ད་དེ་རིང་ཧི་མ་ལའི་ཀི་ཅན་ཚང་མ་ང་ཚོ་ཁ་ཅིག་རེད་ད་དེ་རིང་། ཨ་ནི་རྗེས་མ་ཡང་ཁྲིད་བདེ་བ་ཡོད་ན་ཡང་ཧི་མ་ལའི་ཀི་ཅན་ལ་ཡོང་ན་འགྲིག་གི་རེད་ད། ཁ་ལག་དཔེ་ཞིམ་པོ་རེད། ད་དེ་རིང་Dream of Tibet དང་ཧི་མ་ལའི་ཀི་ཅན་གཉིས་ཀ་ང་ཚོ་ཁ་ཅིག་རེད། ཊན་ཊན་ཊན། ལས་ཀ་འགོ་བཙུགས་གི་མ་རེད། Dream of Tibet. ཀརྨ་ལགས་ཀྱིས་བཟོས་བསྡད་ཤག་ཧེ་ལོ་ཀརྨ་ལགས། ནམ་སྟེ། བཀྲ་ཤིས་བདེ་ལེགས། Monday. Yes, for Monday. We have a Yeah, cooked by monk, served by monk. Served by monk. The special lunch buffet. Oh, thank you. Please join us and support. Yeah, thank you. This will help Father Ganden Shartse Monastery. Yeah, sure. Southern India. Southern India, okay. Oh, Sangeeta. Master Raja is coming, okay? Chef Raja is coming. Chef Raja, yeah. I will check how. How he looks. Wow, nice. Yeah. Your name? Jivan. Jivan, Jivan. Jivan. Tea master. Yeah. Wow, nice. Hello, samosa team. How are you? I'm good. Good. I'm making samosa. Making samosa. Aloo samosa. Aloo samosa. Wow, it looks delicious. ཞིམ་པོ་འདུག Himalaya kitchen, I am making aloo samosa. Yeah, aloo samosa. See? Wow, nice. ད་ཤ་ནུ་ཡོ་ག་དཀོན་མཆོག་གསུམ། ཁྱེད་ཚོ་གི་ཡོ་ག་འཛིན་གྲྭ། Now from here, go back. Go back. And then good leg. Yeah. Now that's a good back stretch. Good yoga. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱིར་ལས་ཀརྨ་ལགས། ཡ། ཀརྨ་ལགས་ཁྱིར་བཟོས་ཡིན་ཟེར། Special recipe. ཊེམ་ཙམ་རེད། 10, 10. Okay. Almost now. ཨ་མ། थाकेछौ? थाके हो? थाके छैन? ཨ་མ་གིས་འཁྱམ་ག་ཁྲིད་དགོས་ས། कि सिँढी कितने छौ? 530 सीढी। ཨ་མ་དེ་ལོ་70་ཡིན་ས། थाकेको छैन। ཨ་མ་སི་ཊོང་ཡིན་ས་ཡང་ཡང་། ཨ་མ་སྐས་འཛེག་500། ཨ་མ་གྲངས་ཀ་རྩི་བས། ལ། སྐས་འཛེག་500་ཡོད་རེད། ཨ་མ་གྲངས་ཀ་རྩི་ཡིན་པས། གྲངས་ཀ་རྩི་ནི། ཨ་མ་गिन्ती गर्छु। ཨ་མ་गिन्ती गर्छु। गन्ती, गन्ती गरेर कता आमाले? गन्दै ठेगामा राख्दै, गन्दै ठेगामा राखेर 530। 530। एउटा पुगेन। 530। ཨོ་ཁེ། ཨ་མ་ངན་པ་ཡོད་རེད། ཨ་མ་པ་ནི་ཟ། ཨ་མ་མ། པ་ནི་འཐུང་། ལ་ལ། ཆུ་འཐུང་ལ། ཆུ་འཐུང་། ས་ཆ་སྐྱིད་པོ་ག་ནས་ཡོད་ད་ད། ཨ་མ་ལགས་ཐུགས་རྗེ་ཆེ། ས་ཆ་སྐྱིད་པོ་ཞུ་ཁྱེར་ལེ་ཤི། ཡོད་ཚད་འགྲོ་རེད། ཨ་ཡ། དེ་སྐྱིད་པོ་ཡོང་ས། ས་ཆ་སྐྱིད་པོ་ཁྱེར་ཨ་མ་གི། ཨ་མ་ཅེ་ངལ་གསོ་མ་བརྒྱབ་ན་དྲག་རེད་ཡོང་གི་འདུག་ད་འདི་སྒང་ལ་ཡོ། ཧབ་ཏ་གཅིག་ལ་གཉིས་འགྲོ་གི་ཡོད་ས་རོ། ཀི་ཅན་ཚང་མ་ང་ཚོ་ག་ཅི་རེད། ཟ་ཁང་ཚང་མ་ང་ཚོ་ག་ཅི་རེད། Let's go start. Good morning. Everyone is busy. Oh, how are you? Good. Good, good. Today Rajesh chef, okay? Okay. Oh, oh, भयो, भयो। Oh, choco, choco, choco. Oh, mushroom. गाजर। ཞིམ་པོ་འདུག་ཨོ་ཁེ་ཨོ་ཁེ། ཞིམ་པོ་འདུག Good morning. Everyone is busy. Oh, Sangeeta is very busy. Momo. ཝ་ཡིན་སོང་ཉི་ཁོ་རང་གི་རེ་སི་པི་ཞིག་འདུག་ད་ཡ། པ་ལག་པ་ནིར་རེ་སི་པི། ཝ་གསུམ་ཡོད་རེད། གཅིག་གཉིས། ཨ་མ་མ་ཤ་ཆགས་ས་འདུག་ད། ཤེབ་ཆེན་པོ་ཆགས་ས་ཤ་ད། མ་ཤ་ཁྱེད་ཚོ་is ready? Yeah. Wow. I think it should be enough for now. Okay. Enough for now? Perfect. I will serve, okay? Yeah. རྒྱལ་པོ་གི་ནན་བཏང་བ་ལ། It's very hot. རྒྱལ་པོ་གི་རྒྱུག་རི་ནན་དེ་རེད་ཤག Naan hai? Yeah, the last one. Okay, last one. Ooh. Good, good. Khecho, how was your day with monks? It's good? Yeah, good. Very good? It's fun. Tomorrow we are leaving, yeah? Yeah, that's sad. You gonna miss the monks? Yeah. Oh, thank you. Okay, ད་ཕལ་ཆེར་རེ་ཌི་ཆགས་ཚར་ཤག་གཅིག་གཉིས། གསུམ། དེ་ཕིང་ཕིང་ཚེ་ཕིང་ཚེ། ཅི་ཀན་ཊ་ཀ་མ་ས་ལ། མོག་མོག། དཱལ་ཏར་ཀ། ཏོ་ཕུ་སག། ནཱན། རའིས། ཚང་མ་ག་ལེ་ག་ལེ་འཛོམས་ཚར་ཤག་དེ། མི་ག་འདྲ་མང་པོ་སླེབས་ཤག་ད། ཕལ་ཆེར་མི་200་ལྷག་འཛོམས་ཡ་ཡིན་ས་རེད། ཆུ་ཚོད་2་པ་བར་དུས་ཚོད་ཡོད་ར། ག་ལེ་ག་ལེ་སླེབས་ཡོང་བར་མི་ཚོ་ཡ། ཟ་ཁང་དང་གཅིག་པ་རེད། དེ་རིང་མ་བྱན་དང་ཨ་ནི་འདི་ཚང་མ་ང་རང་ཚོ་རེད། ཟ་ཁང་སྟོང་པ་སྟོང་ཉག་རེད་ར། ཁོ་ཚོ་ལས་བྱེད་དེ་ཚོ་ལས་ཀ་དེ་རིང་དགོངས་པ་རེད། ཨ་ནི་ང་རང་ཚོ་རྒྱུ་ཡ་རེད། ད་དེ་རིང་ཡང་ཉམས་མྱོང་ཡག་པོ་འདུག་ད་ལྟ་འོ་མ་རེད། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། Very good. ཨ་མ་ཇ་མོ། Very good. Thank you. ང་ཚོ་གི་སྦྱིན་བདག་ཨ་མ་ཇ་མོ། ཨ་ཅག་ཧྲི་ཅེ། ཨ་ཅག་ཧྲི་ཅེ། Hello. Thank you. ཐུགས་རྗེ་ཆེ། Hello. Hello, how are you? How was the lunch? བཀྲ་ཤིས་བདེ་ལེགས། Welcome. Handsome monks too. Oh, yeah, it's good. Best momos in town. Momo in town. How was the momo? Oh, delicious. Delicious? Okay. ཆོས་འཕེལ། ཆོས་འཕེལ་ཞལ་ལག་ཞིམ་པོ་འདུག་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ། Thank you. Thank you very much. Cameraman. པར་ཞུ་རྒྱག་ས། The food. Very delicious. Thank you very much. ད་ལས་ཀ་པུ་ར་ཚར་ས། साफ सफाई འགོ་བཙུགས་ས་ཤག साफ सफाई, साफ सफाई. Fixing time, fixing time. साफ सफाई, साफ सफाई, साफ सफाई. साफ सफाई འགོ་བཙུགས་ཚར་ཤག་ཨ་མ་ཕེབས་ཤོག་དེ། ཨ་ཅག་ལགས། སང་གི་ཏ་ཕེབས་ཤོག་ཁྱེད་ཚོ་ཁྱེད་ཚོ། We are waiting for ཁྱེད་ཚོ། ཨོ་ཐུགས་རྗེ་ཆེ། Thank you. राम्रो हुनुको लागि हामी पूजा गर्छौँ, सफलता हुनुको लागि। मेन चाहिँ तपाईँहरू हो, त्यो कस्तो पूजा गर्ने छ त्यो भनेर हामीलाई भन्नुहोस्। ཨ་མ། ཤོ་ཡག་པོ་འདུག་ཤོ་ཡག་པོ་ཡག་པོ་འདུག་ཧི་མ་ཅལ་གྱི་མ་ན་ལི་ཤོལ། हामी त साँच्चै नै हो, कति बिजी छ भने पनि दिनमा 3.5